བུང་ཆུ་གཙང་པོ་ནི་རི་བོ་ཤི་ཤ་བང་མ་ལས་བབས་ཤིང་། དགུན་དུས་ཀྱི་ཉི་ཟེར་དང་འགྲོགས་ནས་ཤར་གྱི་ཕྱོགས་སུ་རྒྱུག་བཞིན་མཆིས། ཟླ་ལྟར་དྲང་བའི་སྣུམ་ནག་གི་གཞུང་ལམ་དེ་མཚོ་སྒོ་ཤང་མང་ཚོགས་ཚང་མའི་ཁྱིམ་གྱི་སྒོ་འགྲམ་དུ་མཐུད་ནས་འདུག་དགུན་དུས་ཀྱི་མཚོ་སྒོ་ནི་ཉི་འོད་འཕྲོ་ཞིང་ནམ་མཁར་སྤྲིན་པ་ལྷན་པོ་ཙམ་ཡང་མེད་པར་ཡོད་ཚད་ཞི་འཇམ་གྱི་རྣམ་པས་ཁེངས། ཞོགས་པའི་ཉི་འོད་ཐོག་མ་དེ་ས་གཞིའི་ཁྱོན་ལ་འཕྲོས་སྐབས། ཤང་གྲོང་གི་ལམ་ཆུང་ཐོག་བསྐྱོད་ནས་དགུང་སྔོན་གྱི་དབྱིངས་སུ་མིག་མདའ་ཞིག་འཕེན་དུས། རུ་སྟར་གཅིག་ཏུ་བསྒྲིགས་པའི་ངང་པའི་ཚོགས་རྣམས་ཤེད་ཤུགས་ཀྱིས་ཕྱུག་པའི་གཤོག་པ་རྡེབ་ཅིང་དགུང་ཨ་སྔོན་གྱི་དབྱིངས་སུ་ནམ་འཕང་གཅོད་བཞིན་མཆིས། གྲོང་ཚོའི་ནང་གི་བྱིས་པ་ཚོ་ངང་པའི་ཁྱུ་ཚོགས་དེད་ཅིང་གད་མོའི་སྒྲ་ངང་པའི་ཀ་ཀ་ཞེས་པའི་སྒྲ་དང་བསྡེབས་ནས་གྲོང་ཚོ་ཡོངས་ལ་ཁྱབ་ཅིང་། མི་དང་རང་བྱུང་ཁམས་ཞི་མཐུན་མཉམ་གནས་ཀྱི་མཚར་སྡུག་གི་རྣམ་པ་ཞིག་མངོན་གྱི་འདུག་ཞིང་ཁའི་སྟེང་དང་ཆུ་བོའི་འགྲམ། མཚེའུའི་ངོས་བཅས་སུ་ཁྲུང་ཁྲུང་མགོ་ནག་དང་སེར་བྱ་ངང་པ། ཆུ་བྱ་ལ་སོགས་དཀོན་ཞིང་རྩ་ཆེ་བའི་བྱ་རིགས་རྣམས་གཤོག་པ་རྡེབ་ཅིང་། ཆུ་སྟོད་བྱ་སྒྲོ་སེར་པ་དང་ཕན་ཚུན་གཅིག་གིས་གཅིག་དེད་རེས་བྱེད་བཞིན་འདུག་པས་དགུན་དུས་ཀྱི་མཚོ་སྒོར་སྐྱེ་སྟོབས་གསར་པ་ཞིག་དབང་མེད་དུ་སྦྱིན། པིར་གྱིས་བྲིས་པ་ལྟ་བུའི་མཚོ་སྒོར་ཞིང་ཁ་དང་མཚེའུ། བྱ་རིགས་བཅས་མཉམ་དུ་གནས་ཤིང་། མི་དང་བྱའི་རིགས་ཞི་མཐུན་མཉམ་དུ་གནས་པའི་ཚེ་སྲོག་གི་འདོད་གླུ་དུ་མ་འབྲི་བཞིན་མཆིས། མཚོ་སྒོའི་མཛེས་ཉམས་ནི་སྐྱེ་ཁམས་དང་མི་དམངས་ལས་བྱུང་བ་ཞིག་ཡིན་ཅིང་། ལོ་ངོ་སྟོང་གི་ལོ་རྒྱུས་ཀྱི་ཆུ་རྒྱུན་རིང་མོའི་ཁྲོད། ལས་ལ་བརྩོན་ཞིང་དཔའ་ངར་ལྡན་པའི་མཚོ་སྒོའི་མི་དམངས་ཀྱིས་འདམ་ར་དང་མཚེའུ། གཙང་པོ་བཅས་ཚེ་སྲོག་གི་འབྱུང་ཁུངས་ལ་དམ་པོར་སྲུང་སྐྱོང་བྱས་ཡོད་ཅིང་། རང་བྱུང་ཁམས་ལ་བརྩི་བཀུར་དང་རང་བྱུང་ཁམས་ལ་བསྟུན་པ། རང་བྱུང་ཁམས་ལ་སྲུང་སྐྱོང་བཅས་བྱས་ནས་སྐྱེ་ཁམས་ཞེས་པའི་ཡིག་འབྲུ་གཉིས་པོ་དེ་མི་དམངས་མང་ཚོགས་ཀྱི་སེམས་དབུས་སུ་རི་མོ་བརྐོས་པ་ལྟར་དུ་གནས་ནས། མི་ཚང་མས་སྐྱེ་ཁམས་སྲུང་སྐྱོང་གི་འགན་འཁྲི་འཁུར་ཏེ། རི་ཆུ་ནགས་ཤིང་མཚེའུ་རྩྭ་བྱེ་ཐང་བཅས་གཞི་གཅིག་ཅན་དུ་སྲུང་སྐྱོང་དང་མ་ལག་ལྡན་པར་བཅོས་སྐྱོང་བྱེད་རྒྱུ་རྒྱུན་འཁྱོངས་བྱས་ཡོད། འདམ་ར་དང་གཙང་པོ། མཚེའུ་བཅས་ལ་སྲུང་སྐྱོང་བྱས་ཏེ་ལག་ལེན་དངོས་ཀྱི་ཐོག་ནས་རི་སྔོན་ཆུ་དྭངས་ནི་གསེར་རི་དངུལ་རི་ཡིན་པ་དང་གངས་རི་འཁྱགས་རོམ་ཡིན་ཡང་གསེར་རི་དངུལ་རི་ཡིན་པའི་སྐྱེ་ཁམས་སྲུང་སྐྱོང་གི་འདུ་ཤེས་དོན་འཁྱོལ་བྱས་ཡོད་ཅིང་། ནུས་ཤུགས་ཡོད་རྒུ་གཅིག་ཏུ་བསྒྲིལ་ནས་ཚེ་སྲོག་གི་འབྱུང་རྩར་སྲུང་སྐྱོང་དང་། མ་ཡུམ་གྱི་མཚེའུར་གཅེས་སྐྱོང་བྱས་ནས་སྐྱེ་ཁམས་བདེ་འཇགས་ཀྱི་ཡོལ་བ་བརྟན་འཛུགས་བྱས་ནས་མི་རབས་རྗེས་མར་རི་སྔོན་ཆུ་དྭངས་གངས་རི་འཁྱགས་རོམ་གྱི་མཚར་སྡུག་ལོངས་སྤྱོད་བྱ་རྒྱུར་མིག་དཔེ་བཏོན་ཡོད་པ་རེད། པད་མ་མཚེའུ་ནི་མཚོ་སྒོའི་མི་དམངས་སེམས་ནང་གི་མ་ཡུམ་མཚེའུར་སྣང་ཞིང་། དགུན་གྱི་གྲང་ངར་སླེབས་པ་དང་དུས་མཚུངས། མཚོ་སྒོ་ཤང་ཁོངས་ཀྱི་པད་མ་མཚེའུའི་སྟེང་དུ་བྱ་རིགས་སྣ་ཚོགས་སྐྱིད་པའི་གར་ལ་རོལ་ཅིང་། ས་ཆ་དེ་ནི་ཁོ་ཚོའི་ལྷ་ཡུལ་ལྟ་བུར་གྱུར་ཡོད། ད་ལོའི་དགུན་དུས་ཀྱི་ངང་པའི་གྲངས་དེ་སྔོན་མ་ལས་ལྡབ་ཁ་ཤས་ཀྱིས་མང་དུ་སོང་ཡོད་ཅིང་། ཁྲུང་ཁྲུང་སྐེ་ནག་དང་ཆུ་བྱ་སོགས་རྩ་ཆེའི་བྱ་རིགས་ཁག་ཅིག་ཀྱང་ས་དེ་གར་དགུན་དུས་ཀྱི་གནས་སྤོས་བྱས་ཡོད་པ་རེད། པད་མ་མཚེའུས་བྱ་རིགས་མང་པོའི་ཡིད་དབང་འཕྲོག་དགོས་པའི་རྒྱུ་མཚན་ནི། གཞན་ལས་ལྷག་པའི་འདམ་རའི་ཁོར་ཡུག་གི་ཆ་རྐྱེན་བཟང་པོ་དང་ལྡན་པ་མ་ཟད། ཏང་དང་རྒྱལ་ཁབ་ཀྱི་སྐྱེ་ཁམས་སྲུང་སྐྱོང་གི་མཛད་ཕྱོགས་སྲིད་ཇུས་ལས་བྱུང་བ་ཞིག་ཡིན་ལ། ལྷག་དོན་དུ་མཚོ་སྒོའི་མི་དམངས་ཀྱིས་མི་རབས་ནས་མི་རབས་བརྒྱུད་དེ་སྐྱེ་ཁམས་ཁོར་ཡུག་ལ་སྲུང་སྐྱོང་བྱས་པའི་འབྲས་བུའི་མཐུ་ལས་བྱུང་བ་ནི་བརྗོད་ག་ལ་དགོས། ཉེ་བའི་ལོ་ཤས་ནང་། དིང་རི་རྫོང་ཨུད་དང་རྫོང་མི་དམངས་སྲིད་གཞུང་གི་སྟོབས་ལྡན་འགོ་ཁྲིད་དང་། མཚོ་སྒོ་ཤང་ཏང་ཨུད་དང་སྲིད་གཞུང་གི་ནུས་ལྡན་མཛུབ་ཁྲིད་འོག་ཤང་ཁྱོན་ཡོངས་ལ་བླ་ན་མེད་པའི་རྒྱལ་ཁོངས་སྲུང་མཁན་དང་བདེ་སྐྱིད་ལྡན་པའི་ཁྱིམ་གཞིས་སྐྲུན་མཁན་ལ་བརྩོན་ལེན་བྱེད་ཅེས་པའི་བརྗོད་དོན་གཙོ་བོའི་གྲོང་གསེབ་དར་རྒྱས་ཀྱི་འཐབ་ཇུས་ལག་བསྟར་དོན་འཁྱོལ་བྱས་ཡོད་པ་དང་། ནུས་ཤུགས་ཡོད་རྒུས་སྐྱེ་ཁམས་ཤེས་དཔལ་གྱི་མཐོ་ས་བསྐྲུན་རྒྱུར་མཚོ་སྒོས་ལས་འགུལ་བྱེད་བཞིན་ཡོད་ཅེས་པའི་བྱ་སྤྱོད་རབ་དང་རིམ་པ་སྤེལ་ཡོད་ཅིང་། རྨང་གཞིའི་སྒྲིག་བཀོད་ལེགས་སུ་བཏང་བ་དང་སྐྱེ་ཁམས་ཁོར་ཡུག་སྲུང་སྐྱོང་ལ་ཤུགས་སྣོན་བརྒྱབ་སྟེ། མི་དམངས་མང་ཚོགས་ཤེས་དཔལ་གྱི་རྣམ་པ་གསར་པ་བཏོད་ནས། རྒྱུན་སྲོལ་ངན་པ་དོར་ཏེ་ཞི་མཐུན་མཛེས་སྡུག་གི་གྲོང་གསེབ་འཛུགས་སྐྲུན་བྱ་རྒྱུའི་ལས་འགུལ་ནང་ཞུགས་རྒྱུར་ཁྲིད་སྟོན་གང་ལེགས་བྱས་ནས། ཆོས་ཉིད་ལ་བརྩི་སྲུང་དང་རང་བྱུང་ཁམས་ལ་གཅེས་སྐྱོང་། སྐྱེ་དངོས་ལ་བྱམས་སྐྱོང་བཅས་བྱས་ཏེ། དེ་བས་མང་བའི་རྩ་ཆེའི་བྱ་རིགས་གནས་དེར་འཚོ་གནས་བྱ་རྒྱུར་བརྩོན་ལེན་བྱེད་བཞིན་ཡོད་པ་རེད། ཤེས་རྟོགས་བྱུང་བར་གཞིགས་ན། ས་དེར་སྲུང་སྐྱོང་དེ་བས་ཡག་པ་ཡོང་ཆེད་དང་བྱ་རིགས་ཁག་བདེ་བླག་ངང་དགུན་དུས་སྒྲོལ་ཆེད། མཚོ་སྒོ་ཤང་གིས་གྲོང་ཚོའི་ནང་གི་སྐྱེ་ཁམས་སྲུང་སྐྱོང་མི་སྣ་ཁག་ཅིག་སྒྲིག་འཛུགས་བྱས་ནས། བྱ་རིགས་སྲུང་སྐྱོང་གི་དཔུང་ཁག་བཙུགས་ནས་བྱ་རིགས་ཀྱི་དོ་དམ་དང་སྲུང་སྐྱོང་གི་ལས་ཀར་ཆེད་དོན་འགན་འཁུར་བཞིན་ཡོད་པ་རེད།